རམ་ཡང་ཁང་མོ་ཧོན་ནི་མེ་སར་བ་ཏ་ཏ་ཨིན་ག་ཏ་པ་ཡོ་པི་ཤོ་མི་ཁེ་བེ་སར་བ་དེ་ཁམ་ག་ཏེ། ས་པ་ར་ན་མ་ག་ག་ན་ཁམ་སོ་ཧོ་རོན་གྱི་རང་སེམས་པའི་གྲོང་ཁྱེར་བར་གྱི་རའི་སྐུ་གསུམ་རྒྱལ་བའི་ཞིང་ཁམས་པདྨ་འོད། དམར་ནག་མེ་དཔུང་འཁྲུགས་པ་དྲག་པོའི་ཞིང་། ནང་ལྟར་རྡོ་རྗེ་ལུས་ཀྱི་ཙི་ཏའི་གྲོང་། རིག་འཛིན་དཔའ་བོ་མཁའ་འགྲོའི་ཕོ་བྲང་ནས། སྲིད་ཞི་མཉམ་ཉིད་ཡེ་ཤེས་རྡོ་རྗེའི་སྐུ། རབ་འབྱམས་རྒྱལ་བའི་ཞི་གཟུགས་མཚོ་ཞེས་བརྗིད། ཐུགས་རྗེའི་རྩལ་སྣང་སྒྱུ་མར་རོལ་པའི་གཟུགས། རྣལ་འབྱོར་གྲུབ་པ་ཕོ་མོའི་ཚོགས་དང་བཅས། མོས་ལྡན་བུ་ལ་བྱིན་གྱིས་བརླབ་པའི་ཕྱིར། བརྟུལ་ཞུགས་རྡོ་རྗེའི་གར་གྱི་མཁའ་ལམ་ནས། བདུད་འདུལ་དགྲ་ལྷ་ཝེར་མའི་སྐུར་བཞེངས་ཏེ། རིག་འཛིན་ཆེན་པོ་འཛམ་གླིང་རྒྱན་མཆོག་རྩལ། ཤེས་རབ་རལ་གྲི་མདའ་གཞུའི་འཕྲུལ་འཁོར་གྱིས། སྲིད་པའི་དགྲ་སྡེ་འཇོམས་པའི་མཐུ་བོ་ཆེ། ཞི་མཆོག་སེམས་ཀྱི་ནོར་བུ་སྐུ་འཁོར་དང་། མ་ལུས་འཁོར་དང་བཅས་པ་ཐམས་ཅད་ཀུན། དཔའ་བོའི་སྐུ་སོགས་ཆ་སྒྲ་འབྲུག་ལྟར་སྒྲོག། དགེ་མཚན་སྙན་པའི་བ་དན་མཁའ་ལ་ཤར། རྡོ་རྗེ་རྟ་མཆོག་ཞོན་པའི་བྲོ་གར་གྱིས། བར་ཆད་དམ་སྲི་སྲོག་སྙིང་ཚར་བར་འགེམ། བྱིན་རླབས་སྤྲིན་འཁྲིགས་དངོས་གྲུབ་ཆར་རྒྱུན་འབེབས། སྐལ་ལྡན་བདག་གིས་མཆོད་ཅིང་མངའ་གསོལ་ན། ཐོགས་མེད་ཐུགས་རྗེའི་དབང་གིས་འདིར་གཤེགས་ཤིག། བདུད་རྩི་དཔལ་ཞིམ་ཕུད་ཀྱི་མཆོད་པ་བཞེས། བཅུད་ལྡན་ཡིད་བཞིན་གཏོར་མའི་མཆོད་པ་བཞེས། ཁྲག་ཆང་མྱོས་བྱེད་ཨརྒྷཾ་མཆོད་པ་བཞེས། འོད་གསལ་དྲི་ཞིམ་བསང་གི་མཆོད་པ་བཞེས། དར་སྣ་བ་དན་རོལ་མོའི་མཆོད་པ་བཞེས། བདེ་དང་ཉམས་མྱོང་གསང་བའི་མཆོད་པ་བཞེས། སྣང་སྲིད་གཞིར་བཞེངས་བདུད་ཀྱི་མཆོད་པ་བཞེས། ཐམས་ཅད་མཉམ་ཉིད་ཡེ་ཤེས་མཆོད་པ་བཞེས། ཐུགས་རྗེས་དགོངས་ཤིག་སེང་ཆེན་རིན་པོ་ཆེ། ཐམས་ཅད་མ་གཡེལ་རིགས་གསུམ་སྤྲུལ་པའི་སྐུ། དེང་ནས་བྱང་ཆུབ་བར་དུ་མི་འབྲལ་བར། སྲུང་སྐྱོབ་བྱིན་གྱིས་རློབས་ལ་ཕྲིན་ལས་སྒྲུབས། ཁྱོད་ནི་སྙིང་རྗེ་མཆོག་གི་རང་བཞིན་ཏེ། ཐུགས་རྗེ་ཆེན་པོའི་མཚོན་ཆེན་རྣམ་པར་འཆང་། བདུད་ཀྱི་དཔུང་རྣམས་འདུལ་ལ་མཆོག་ཏུ་གྱུར། བདུད་བཞིའི་འཇིགས་པ་མཐའ་དག་ཁྱོད་ཀྱིས་སོལ། མཁྱེན་རབ་དགོངས་པའི་ཀློང་ནས་རྩལ་ཕྱུང་ལ། སྐལ་ལྡན་སྙིང་གི་དབུས་སུ་བྱིན་ཆེན་ཕོབ། རྩ་རླུང་རིག་ཁམས་ཡེ་ཤེས་རྩིས་ཐོབ་ལ། གང་ཞིག་བྱང་ཆུབ་ལམ་དུ་བསྒྱུར་བར་མཛོད། བདུད་འདུལ་དྲག་པོ་སྔགས་ཀྱིས་ཟིན་པར་བྱིན། སྐྱེ་དགུའི་མིག་སྣང་ཆོས་ལ་བསྒྱུར་བ་ཡི། ཚར་གཅོད་རྗེས་སུ་བཟུང་བའི་ཕྲིན་ལས་ལ། དབང་བསྒྱུར་མཐུ་སྟོབས་ནུས་པའི་དངོས་གྲུབ་སྩོལ། སྙིང་གི་པར་བརྒྱུད་དཔལ་བེའུ་གསང་མཛོད་ནས། གཟུངས་སྤོབས་བློ་གྲོས་ནོར་བུའི་གཏེར་སྒོ་ཕྱེས། གཞན་ཕན་མཁའ་དང་མཉམ་པའི་འཕྲིན་ལས་ཀྱིས། དོན་གཉིས་ཡིད་བཞིན་འགྲུབ་པར་མཛད་དུ་གསོལ། བྱང་ཆུབ་སེམས་ལྡན་ཀུན་བཟང་སྤྱོད་པ་ཡིས། ཟབ་མོ་རྡོ་རྗེའི་ཐེག་མཆོག་ལ་གནས་ནས། ས་ལམ་མངོན་པར་རྟོགས་པ་ཆེར་འཕེལ་ཞིང་། མྱུར་དུ་རྣམ་གྲོལ་རྒྱལ་བའི་དབང་པོར་མཛོད། དགྲ་ལྷ་གེ་སར་ནོར་བུ་དགྲ་འདུལ་རྩལ། རྫུ་འཕྲུལ་རྡོ་རྗེའི་སྤྱང་རྒོད་འཕེལ་བ་དང་། དཔའ་ཐུལ་དང་སྨན་བཀའ་སྡོད་ཕོ་ཉར་བཅས། ཚོགས་ཀྱི་བདག་པོ་དགྲ་ལྷ་13་སོགས། དགྲ་ལྷ་མཆེད་དགུ་མགོ་བོ་ལྷ་ལྔ་དང་། འབྲོང་གཡག་དར་མ་དགྲ་ལྷ་21་སོགས། མི་རྒྱལ་སྤང་ར་མཆེད་སྲས་བཙུན་མོར་བཅས། ལྷ་འཁོར་བློན་འཁོར་འབངས་དང་བཅས་པ་རྣམས། དམ་རྫས་ཕུད་རྒྱུའི་མཆོད་པ་རྒྱ་ཆེན་འདིས། ཐུགས་དམ་བསྐང་ལ་འགལ་རྐྱེན་བར་ཆད་སོལ། དབུ་འཕང་གཉན་པོ་ཆོས་ཀྱི་དབྱིངས་སུ་ཐོབ། ཕ་རོལ་རྒོལ་བ་ཐམས་ཅད་སིལ་གྱིས་གནོན། ཕྱོགས་ལས་རྣམ་པར་རྒྱལ་བའི་འཕྲིན་ལས་མཛོད། ཧཱུྃ། དགྲ་ལྷ་གེ་སར་ནོར་བུ་དགྲ་འདུལ་རྩལ། རྫུ་འཕྲུལ་རྡོ་རྗེའི་སྤྱང་རྒོད་འཕེལ་བ་དང་། དཔའ་ཐུལ་དང་སྨན་བཀའ་སྡོད་ཕོ་ཉར་བཅས། ཚོགས་ཀྱི་བདག་པོ་དགྲ་ལྷ་13་སོགས། དགྲ་ལྷ་མཆེད་དགུ་མགོ་བོ་ལྷ་ལྔ་དང་། འབྲོང་གཡག་དར་མ་དགྲ་ལྷ་21་སོགས། མི་རྒྱལ་སྤང་ར་མཆེད་སྲས་བཙུན་མོར་བཅས། ལྷ་འཁོར་བློན་འཁོར་འབངས་དང་བཅས་པ་རྣམས། དམ་རྫས་ཕུད་རྒྱུའི་མཆོད་པ་རྒྱ་ཆེན་འདིས། ཐུགས་དམ་བསྐང་ལ་འགལ་རྐྱེན་བར་ཆད་སོལ། དབུ་འཕང་གཉན་པོ་ཆོས་ཀྱི་དབྱིངས་སུ་ཐོབ། ཕ་རོལ་རྒོལ་བ་ཐམས་ཅད་སིལ་གྱིས་གནོན། ཕྱོགས་ལས་རྣམ་པར་རྒྱལ་བའི་འཕྲིན་ལས་མཛོད། ཧཱུྃ། དགྲ་ལྷ་གེ་སར་ནོར་བུ་དགྲ་འདུལ་རྩལ། རྫུ་འཕྲུལ་རྡོ་རྗེའི་སྤྱང་རྒོད་འཕེལ་བ་དང་། དཔའ་ཐུལ་དང་སྨན་བཀའ་སྡོད་ཕོ་ཉར་བཅས། ཚོགས་ཀྱི་བདག་པོ་དགྲ་ལྷ་13་སོགས། དགྲ་ལྷ་མཆེད་དགུ་མགོ་བོ་ལྷ་ལྔ་དང་། འབྲོང་གཡག་དར་མ་དགྲ་ལྷ་21་སོགས། མི་རྒྱལ་སྤང་ར་མཆེད་སྲས་བཙུན་མོར་བཅས། ལྷ་འཁོར་བློན་འཁོར་འབངས་དང་བཅས་པ་རྣམས། དམ་རྫས་ཕུད་རྒྱུའི་མཆོད་པ་རྒྱ་ཆེན་འདིས། ཐུགས་དམ་བསྐང་ལ་འགལ་རྐྱེན་བར་ཆད་སོལ། དབུ་འཕང་གཉན་པོ་ཆོས་ཀྱི་དབྱིངས་སུ་ཐོབ། ཕ་རོལ་རྒོལ་བ་ཐམས་ཅད་སིལ་གྱིས་གནོན། ཕྱོགས་ལས་རྣམ་པར་རྒྱལ་བའི་འཕྲིན་ལས་མཛོད། གསོལ། སྣང་སྲིད་དགྲ་ལྷ་ཡོངས་ཀྱི་ཆེ་བཙན་པ། གེ་སར་ནོར་བུ་དགྲ་འདུལ་འཁོར་བཅས་ལ། མཆོད་སྤྲིན་ནམ་མཁའི་མཛོད་དུ་འབུལ་ལགས་ན། གཡུལ་ལས་རྣམ་པར་རྒྱལ་བའི་འཕྲིན་ལས་མཛོད། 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 གང་ཞིག་ཡིད་ལ་དྲན་པ་ཙམ་གྱིས་ཀྱང་། འདོད་པའི་དངོས་གྲུབ་སྟེར་བར་མཛད་པ་ཡི། ཆོས་སྐྱོང་ཡིད་བཞིན་ནོར་བུ་ཁྱེད་རྣམས་ཀྱིས། བདག་གི་བསམ་དོན་མ་ལུས་འགྲུབ་པར་མཛོད།